དེ་ཡང་ཁ་སང་ཕྱི་ལོ་2026་ཟླ་བ་6་པའི་ཚེས་24་ཉིན་གང་རྒྱ་ནག་གི་ཁྲིམས་འཛིན་བློན་ཆེན་གཞོན་པ་ཧུ་ཝེ་ལི་གིས་བོད་དང་རྒྱ་ནག་གི་ས་མཚམས་ཕྱི་ལོགས་ཏུ་གནས་སྡོད་བྱེད་མཁན་གྱི་མི་སྣ་སུ་རུང་གིས་ཨ་ནི་ཉེ་ལམ་རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་དང་འགལ་བའི་ལས་འགུལ་སྤེལ་བ་ཡིན་ན། ཨ་ནི་ཁྲིམས་ཐོག་ནས་དམིགས་འབེན་དུ་འཛིན་ཆོག་པ་དང་། ད་ག་ནང་བཞིན་ཁྲིམས་ཐོག་ནས་འགན་འཁྲི་རྩད་གཅོད་བྱེད་ཆོག་པའི་ཐོབ་ཐང་ཡོད་པ་རེད་ཅེས་རྒྱ་ནག་པེ་ཅིང་དུ་ད་ལྟ་རྒྱལ་སྲིད་སྤྱི་ཁྱབ་ཁང་གསར་འགྱུར་གཞུང་ལས་ཁང་ཟེར་བ་དེ་གིས་སྐོང་ཚོགས་བྱས་པའི་གསར་འགོད་ལྷན་ཚོགས་དེ་གི་ཐོག་ལ་ཡང་ནན་བརྗོད་བྱས་ཡོད་པ་རེད་འདུག་གནད་དོན་དེ་དང་འབྲེལ་ནས་རྒྱ་ནག་གིས་རྒྱལ་མཚམས་ལས་བརྒལ་བའི་གཉའ་གནོན་དང་ལྷག་པར་དུ་ད་རེས་ཁྱབ་བསྒྲགས་བྱས་པའི་རྒྱལ་མཚམས་ལས་བརྒལ་བའི་ཁྲིམས་དེ་རྒྱལ་སྤྱིའི་ཁྲིམས་དང་མཐུན་མིན་གྱི་སྐོར་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དྲུང་ཆེ་བསྟན་འཛིན་ལེགས་བཤད་ལགས་དང་ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ཚོགས་གཙོ་བཀྲས་ཁང་སྒྲོལ་མ་ཚེ་རིང་མཆོག་རྣམ་པ་གཉིས་ཀྱི་དགོངས་ཚུལ་ཇི་ཡོད་སྐོར་ལ་ཡང་བཅར་འདྲི་ཞུས་པ་ཡིན། དེ་དང་འབྲེལ་བྱས་ཨ་ནི་ཁོང་རྣམ་པ་གཉིས་ནས་རྒྱལ་སྤྱིའི་ཁྲིམས་དང་མཐུན་རྒྱུ་བཞག་སྟེ་ཨ་ནི་ཐ་ན་རྒྱ་ནག་གཞུང་རང་གི་རྩ་ཁྲིམས་དང་ཡང་འགལ་གྱི་ཡོད་པ་སོགས་ཀྱི་འགྲེལ་བརྗོད་གནང་གི་འདུག་ཨ་ལས་སྔོན་ལ་ཡ་རྒྱལ་སྤྱིའི་ཁྲིམས་ཕར་བཞག་ཁོ་རང་ཚོའི་རྩ་ཁྲིམས་དང་འགལ་འདུག་མི་འདུག་ནང་འགལ་འདུག་མི་འདུག་དེ་ཁོ་རང་ཚོས་བལྟ་དགོས་ཡ་ཞིག་རེད་བསམ་གྱི་འདུག་ང་ཚོས་ཀྱི་རྩ་ཁྲིམས་དེ་ཕར་དེ་བཞག་ཟུར་ལ་ཡ་ཡང་བསྐྱར་ཁྲིམས་བཟོ་ཡས་དེ་ཨ་ནི་གནས་སྐབས་ཀྱི་ཨ་ནི་བོད་མི་དེ་གས་དམ་བྱས་བྱས་གཅུན་བྱས་བྱས་སུན་གཙེར་བཟོ་ཡས་རེད། ཨ་ནི་དེ་གས་དེ་དམ་ཡས་མེད་ཤེས། སོ་སོའི་གི་རྩ་ཁྲིམས་དང་འགལ་ཡོད་མེད་དང་པོ་བལྟ་དགོས་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་ནས་ཁོ་ཚོའི་ཁྲིམས་ཅིག་བཟོས་ཚར་བའི་རྗེས་ལ་ཡ་ཨ་ནི་འཛམ་བུ་གླིང་གི་རྒྱལ་ཁབ་ག་ས་ག་ནས་ཇེ་ནི་ཝ་ནང་ལོགས་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་ཡིན་ནའི་རེད། ད་ག་ནང་བཞིན་ཡོ་རོབ་མཐུན་ཚོགས་ཀྱི་ནང་ལ་ཡ་ཚོགས་འདུ་ཡིན་ནའི་རེད། ག་ས་ག་ལ་ཡ་དེ་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་འདུག་ཟེར་བྱས་བྱས་ཨ་ནི་ཚང་མ་ལོག་ནས་བོད་པ་མ་ཡིན་པའི་གི་ཨ་ནི་རྒྱལ་སྤྱིའི་གི་མི་མང་གིས་བདམས་བཞག་པའི་གི་ཨ་ནི་ཐོག་ནས་སྐུ་ཚབ་ཚོའི་ཐོག་ནས་ཞལ་བཞེས་བསྒྲགས་ཡོང་གི་ཡོད་རེད། ད་དེ་གས་ལ་བཞེས་པ་ཡིན་ཙང་ཁོ་ཚོ་ག་རེ་བྱེད་ཀྱི་ཡོད་རེད་པས། ད་དེའི་ཁྲིམས་འདི་རྦད་དེ་ཁོ་རང་ཚོའི་རྒྱལ་ནང་གཅིག་པོ་མ་ཡིན་པའི་གི་ཕྱི་ལོགས་ལ་ཡོད་པ་ལས་ཀའི་ཨ་ནི་དེ་ཁྲིམས་འདི་ལག་ལེན་བསྟར་གྱི་ཡིན་མདོག་མདོག་དེ། དེ་ཁོ་རང་ཚོ་ངོ་ཚ་ཁ་སྐྱེངས་བྱུང་པ་ཡིན་ཙང་དེ་ཨ་ནི་ཅིག་ངོ་ཚ་ཁ་སྐྱེངས་དེ་བཀག་ཡས་ཆེད་དུ་དེ་བཤད་བཞག་པ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ང་ཚོ་དེ་ལ་ཡ་བཙན་བྱོལ་ལ་ཡོད་པའི་བོད་མི་ཚོ་ད་བོད་ལ་ཡ་སྤུན་ཀྱག་ཡོད་པ་རེད། ཕ་མ་ཡོད་པ་རེད། དེ་གས་ལ་ཡ་ཨ་ནི་སོ་སོའི་གི་མི་རིགས་དང་སོ་སོའི་གི་ཨ་ནི་རྒྱལ་ཁབ་ཀྱི་ཆེད་དུ་ཨ་ནི་ག་ཟེར་དགོས་རེད། ཆབ་སྲིད་ཀྱི་འཐབ་རྩོད་དེ་མ་བྱེད་ཡ་ལ་ཁོང་ཚོས་རྒྱལ་མཚམས་བརྒལ་བའི་གི་གནོན་ཤུགས་ཅིག་སྤྲད་ཀྱི་ཡོད་པ་དེ་དངོས་ར་འཕྲོད་པའི་གི་དཔང་རྟགས་ཡོད་རེད་ང་ཚོས། ད་ལྟའི་གི་ད་ལྟ་རྒྱ་ནག་གཞུང་གི་ཁྲིམས་འཆར་འདི་དེ་སྤྱི་ཟླ་3་པའི་ནང་ལ་ད་ལྟ་བཞག་བསྡད་ཡོད་རེད་དེ། ཨ་ནི་ལག་ལེན་བསྟར་ཡ་དེ་སྤྱི་ཟླ་7་པའི་ཚེས་1་ནས་ལག་ལེན་བསྟར་གྱི་ཡིན་ཞེས་བྱས་ཅིག་ད་ཞུ་བསྡད་ཀྱི་ཡོད་རེད། ཞུ་བསྡད་ཀྱི་ཡོད་དུས་ཙམ་པ་ལ་ད་ལྟ་ང་རང་ཚོའི་ངོས་ནས་བསམ་བློ་ཞིག་བཏང་བ་ཡིན་ན། ད་ལྟ་དེ་མི་རིགས་མཐུན་སྒྲིལ་གྱི་ཁྲིམས་འཆར་འདི་དེ་མཐུན་སྒྲིལ་གྱི་ནུས་པ་གོང་མཐོར་བཏང་ཡ་རེད་པས། མི་རིགས་རྩ་བརླག་བཏང་ཡ་རེད་པས། རེད་བ། དཔེར་ན་བཤད་ན། རྒྱ་ནག་ཁྱོན་ཡོངས་ལ་རྒྱ་ནག་ཁོ་རང་ཚོས་བཤད་པ་ནང་བཞིན་གྲངས་ཉུང་མི་རིགས་55་ཡོད་ཞེས་ལབ་བསྡད་ཀྱི་ཡོད་རེད། རེད་བ། ད་རྒྱ་ནག་གི་འདིའི་ནང་ལོགས་ལ་ད་ལྟའི་གི་ethnic unity་ལབ་དུས་ཙམ་པ་ལ། ད་གཅིག་སྒྲིལ་གྱི་ནུས་པ་ཞིག་སྟོན་གྱི་ཡོད་རེད། ཡིན་ནའི་གི་ཁོ་ཚོའི་གི་དམིགས་ཡུལ་དེ་ག་རེ་ལབ་ན་ethnic uniformity་དེ་བཟོ་ཡ། ད་དཔེར་ན་བཤད་ན་མི་རིགས་གཅིག་བཟོ་ཡ་གི། དེ་ཡོད་ཙམ་པ་མི་རིགས་ད་འདྲ་མིན་ཡོད་པ་འདི་མི་རིགས་གཅིག་ནང་ཚུར་བསྡུས་བྱས་བྱས་uniform་བཟོ་ཡ་ཞིག་ད་ཅིག་ཆགས་ཀྱི་ཡོད་ཙམ་པ་ལ་འདི་གཅིག་སྒྲིལ་རེད་མི་འདུག་རེད་བ། འདི་གཅིག་མཚུངས་བཟོ་ཡ་གི་བསམ་བློ་ཞིག་རེད་ཤག་འདི་གཅིག་མཚུངས་བཟོ་དུས་ཙམ་པ་ལ་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་དང་སྐད་དང་གོམས་གཤིས་ཚང་མ་རྩ་མེད་དུ་བཏང་བྱས་ཨ་ནི་རྒྱ་ནག་ཁོ་རང་གི་མི་རིགས་གཅིག་ཡིན་པའི་གི་ངོ་གདོང་ཅིག་སྟོན་ཡོང་དུས་ཙམ་པ་ལ་འདི་ཉེན་ཁ་ཆེན་པོ་ཞེ་པོ་ཅིག་གང་ཆགས་བསྡད་ཀྱི་ཡོད་རེད། རེད་བ། དེ་ཡོད་ཙམ་པ་དེའི་ཐོག་ནས་ད་ལྟའི་གི་ཁྲིམས་འཆར་འདིའི་སྒང་ལ་ལྟ་བ་ཡིན་ན་གི་ཁོང་ཚོས་རིམ་པ་འདྲ་མིན་གྱི་ཐོག་ནས་ཨ་ནི་ཁྲིམས་ཀྱི་ལག་བསྟར་བྱས་པའི་ཐོག་ནས་མི་རིགས་རྩ་བརླག་བཏང་ཡ་གི་དེ་བྱ་སྤྱོད་ངན་པ་ཞིག་བསྟན་གྱི་ཡོད་རེད། དེ་ཡོད་ཙམ་པ་ལ་ང་རང་ཚོ་ངོས་ནས་གི་དོ་ནན་པོ་བྱས་བྱས། བོད་པ་ཚོ་ངོས་ནས་དོ་ནན་པོ་བྱས་བྱས་སོ་སོའི་གི་ས་གནས་ས་ཁོངས་ག་འདྲ་ཅིག་ཡིན་པ་ནས་མི་རིགས་ཀྱི་ད་འདི་རེད་བ། འཆི་དང་གསོན་གྱི་གནས་སྟངས་ཤིག་སྒང་ལ་ཐུག་ཡོད་དུས་ཙམ་པ་ལ་ཨ་ནི་ཞུ་གཏུག་བྱེད་དགོས་ས་ཞུ་གཏུག་བྱེད། རེད་བ། འགན་འཁུར་ས་རེད་བ། སྐད་འབོད་རྒྱག་དགོས་ས་ལ་སྐད་འབོད་རྒྱབ། ག་འདྲ་བྱས་ནས་རྒྱ་ནག་གཞུང་ལ་འདི་ད་རིང་ཁྲིམས་འཆར་དེ་ལ་མོས་མཐུན་མེད་པའི་རྣམ་འགྱུར་ཅིག་གསལ་པོ་སྟོན་དགོས་ཡ་གནས་སྟངས་ཆགས་ཀྱི་ཡོད་རེད་ཅེས་ཞུ་བ་ཡིན། དེ་བཞིན་བོད་མི་སུ་རུང་ལ་ཡང་རྒྱ་ནག་གཞུང་གིས་དངོས་ཤུགས་བརྒྱུད་གསུམ་ནས་རྒྱལ་མཚམས་ལས་བརྒལ་བའི་གཉའ་གནོན་དང་འཇིགས་སྐུལ་སོགས་བྱུང་བ་ཡིན་པ་ཡིན་ན། ཨ་ནི་དུས་ཐོག་ཏུ་འབྲེལ་ཡོད་ལས་ཁུངས་ཁག་ལ་ཡང་སྙན་སེང་ཞུ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་པ་ཡང་སྤྱི་འཐུས་ཚོགས་གཙོ་མཆོག་ནས་གསུངས་གནང་འདུག་རྩ་བའི་རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་པ་ནས་བཟུང་བྱས་བོད་གཙོས་པའི་རྒྱ་ནག་གི་བཙན་འོག་ཏུ་ཡོད་པའི་རྒྱལ་ཁབ་དང་མི་རིགས་ཁག་གི་སྤྱི་ཚོགས་ནང་ལོགས་ལ་ཡང་མི་རིགས་བཙན་བསྒྱུར་གྱི་སྲིད་བྱུས་ལག་བསྟར་བྱས་པར་ངོ་རྒོལ་གྱི་ལས་འགུལ་རིམ་པ་བྱུང་ཡོད་རེད། དེ་འདྲའི་བྱུང་ཡོད་པ་ཡིན་ནའི་ད་ཆ་རྒྱ་ནག་གི་དབང་སྒྱུར་འོག་ལ་ཡང་རྒྱལ་ཁབ་ཁག་གི་མི་རིགས་རྣམས་ལ་ཡང་ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཅེས་པའི་འདུ་ཤེས་བསྐྲུན་ཡག་གི་ཆེད་དུ་ཤེས་ཡོན་དང་སྤྱི་ཚོགས་ཀྱི་འཚོ་བའི་ཕྱོགས་ཡོངས་སུ་བཙན་དབང་གིས་རྒྱ་སྐད་གཙོ་བོར་འཛིན་པའི་མི་རིགས་ མཉམ་བསྲེས་ཀྱི་སྲིད་བྱུས་དག་ཁྲིམས་ཐོག་ནས་སྲ་བརྟན་བཟོས་ཡོད་པའི་གནས་སྟངས་དུ་ཆགས་བསྡད་ཡོད་པ་རེད། དེ་དང་འབྲེལ་ནས་རྒྱ་ནག་གི་གདུག་རྩུབ་ཆེ་བའི་སྲིད་བྱུས་ལ་ཡང་གདོང་ལེན་དང་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཕྱོགས་རེད། ད་ག་ནང་བཞིན་རྒྱ་ནག་གིས་བོད་ཐོག་ལ་ཡང་ཁྲིམས་དང་ལག་ལེན་དངོས་ཀྱི་ཐོག་ནས་དམ་དྲག་ཇི་ལྟར་བྱེད་མིན་ལ་ལྟོས་ཏེ་ཨ་ནི་བོད་དོན་འཐབ་རྩོད་རྒྱུན་སྐྱོང་བྱེད་ཐབས། ད་ག་ནང་བཞིན་ད་ལྟའི་འཛམ་བུ་གླིང་འདིའི་སྒང་ལ་ཡང་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གནས་ཀྱི་རིན་ཐང་གོང་འཕེལ་བྱེད་ཐབས་སོགས་ཀྱི་སྐོར་ལ་ཡང་ཤུགས་སྣོན་རྒྱག་དགོས་པའི་སྐོར་ལ་སྤྱི་འཐུས་ཚོགས་གཙོ་སྒྲོལ་མ་ཚེ་རིང་མཆོག་ནས་འདི་འདྲའི་གསུངས་གནང་གི་འདུག། ད་གདོང་ལེན་བྱེད་ཡ་གཙོ་བོ་དེ་ང་ཚོ་བོད་རང་བཙན་ཡིན་པའི་ཁུངས་སྐྱེལ་དེ་བོད་མི་མི་རེ་ངོ་རེ་གིས་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ང་ཚོ་རང་བཙན་དང་དབུ་མ་གཉིས་དེ་ནང་ཁུལ་རྩོད་པ་མ་ཡིན་པ། སོ་སོའི་སེམས་ཀྱི་ནང་ལ་བོད་རང་བཙན་གཙང་མ་ཡིན་པའི་གི་བདེན་དཔང་ཐུབ་ཡས་དེ་རྒྱལ་སྤྱིའི་ཁྱོན་ཡོངས་ལ་བཤད་ཐུབ་ཡས། སོ་སོ་ག་པར་གནས་ཡོད་ནའི་དེ་གནས་སའི་གི་ཨ་ནི་ལུང་པ་དེ་གི་མི་དེ་གས་ལ་བཤད་ཐུབ་ཡས། ཤེས་ཡོན་ཅན་ནང་ལ་བཤད་ཐུབ་ཡས། ཨ་ནི་ད་ག་ནང་བཞིན་ཀླད་པའི་བང་མཛོད་think tank་ནང་ལ་བཤད་ཐུབ་ཡས། ཞིབ་འཇུག་བྱེད་མཁན་ཚོའི་གི་འཁྲིས་ལ་ཡ་བཤད་ཐུབ་ཡས་དེ་གལ་ཆེན་པོ་ཞེ་དྲག་རེད། གཉིས་པ་དེ་ལ་ཡ་ད། རྒྱ་མིས་གིས་ག་རེ་ཟེར་གྱི་ཡོད་པ་དེ། དཔང་རྟགས་ཁུངས་སྐྱེལ་གྱི་ཐོག་ནས་རྒྱལ་སྤྱིའི་གི་ཁྲིམས་international law་གི་ཐོག་ནས་ཨ་ནི་བོད་ཀྱི་གནས་བབ་དེ་ག་རེ་ཆགས་ཀྱི་འདུག་བས། བོད་ཀྱི་གནས་སྟངས་དེ་ག་རེ་ཆགས་ཀྱི་འདུག་བས། དེའི་གི་ཐོག་ནས་ང་ཚོའི་གི་སོ་སོའི་གི་བོད་མི་རིགས་ཀྱི་འཐབ་རྩོད་དེ་ག་འདྲས་ཁྲིད་དགོས་ཀྱི་འདུག་བས། དེ་ལ་ཡ་སྦྱང་བརྩོན་བྱེད་དགོས་ཡས་དེ་ཆགས་ཀྱི་ཡོད་རེད། གསུམ་པ་དེ་ལ་ཡ་ད། འཛམ་བུ་གླིང་ནང་ལོགས་ལ་ཡ་གནའ་སྔ་མོ་དམག་འཁྲུག་གིས་ཨ་ནི་མནར་བའི་གི་མི་སེར་མང་པོ་ཡོད་རེད་དེ། ད་ཆ་ད་མང་པོ་ཅིག་རང་དབང་ཐོབ་བྱས་བྱས་ནས་ཨ་ནི་གཞོན་སྐྱེས་མང་པོ་ཅིག་གནའ་སྔ་མོའི་རྒྱལ་རབས་ལ་ཡ་ཞེ་པོ་ཅིག་དོ་སྣང་མེད་བསྡད་པ་ཅིག་ཡོད་རེད། དེ་ཡིན་དུས་ཙ་ནས་ད་ལྟ་བོད་མི་རིགས་ཀྱི་ཨ་ནི་ཁྱད་ཆོས། བོད་མི་རིགས་ཀྱི་ངོ་བོ། བོད་མི་རིགས་ཀྱི་ཨ་ནི་ཅིག་ཁྱད་ནོར་དེ་གས་དེ་ཨ་ནི་ད་ལྟའི་གི་འཛམ་གླིང་གི་འཁྲུག་ཆ་དོད་པོའི་གི་ཨ་ནི་འཛམ་གླིང་དེ་ལ་ག་ཚོད་ཀྱི་བཟང་ཕྱོགས་ཀྱི་ཁྱད་པར་བཟོ་ཐུབ་ཀྱི་རེད་པས། དེ་གསུམ་དེ་སྟོན་དགོས་ཡས་དེ་ང་རང་ཚོའི་ཤུགས་རྒྱབ་ཡས་ཀྱི་གདིང་མ་དེ་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག། དེ་ཡིན་དུས་ཙ་ནས་ང་རང་ཚོ་བཙན་བྱོལ་བོད་མི་ཡོད་དོ་ཅོག་ཚང་མས་ཀྱི་ཨ་ནི་རིག་པ་དེ་ལ་སྒྲིམ་དགོས་ཀྱི་ཡོད་རེད་བསམ་གྱི་འདུག།